Yeah, oh my god. དེ་དུ་མ་ན་ལི་ཤིང་ནགས་ཀྱི་གངས་ཚང་མ་བཞུར་འདུག་ད་མང་ཆེ། འདུག་སྟེ་བ་ད། འདི་བི་ལོག་གཅིག་དེ་ཚར་འདུག RCC། དེ་སི་ཊེབ་གཉིས་པ་འདུག་ཟིན་ནས། དེ་གངས་རྒྱན་འདི་ཡོང་འདུག་ད་འདི་ཚང་མ། བོད་གཞུང་གི་འབུམ་80པ་ལ་སི་ཞུ་ར། འོ་འདི་ལས་གཞི་འདི་ར་ད། དེ་བུ་ར། དེ་མ་དེ་རང་ཆར་འདི། ཨོ། ཨ་ལེ་ཨ་ལེ་ཆ་ནང་འདི་རེད། ཨ་ལེ། ཨོ་ཧོ། ཨོ་ཨོ་ལི་འདྲ་འགྲོ་ར་འོ། རེད། རེད་ལེ། རེད་རེད། རེད་རེད། ཨོ། ཡ་ཡ། ཡ་ད་གངས་རུ་མཐོང་ར་ཡ་ག་བར་སླེབས་ས་མེད་ཅོ། ཡ་ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ངས་འདུག་མ་ན་ལི་ནས་འགོ་ཚུགས་ཀྱི་རོ། ད་འདུག་ཕྱིན་ང་ད་ལྟ་ཏེ་སི་ངས་མ་ན་ལི་འབྱོར་སོང་རོ། ལམ་ཁ་ད་ཚང་མ་ད་གཙང་མ་རུ་རེད་ཤག་ཨ་ནི་ད་ལྟ་ད་གཞིས་ཆགས་ད་རེས་ཆུ་པ་ག་དེ་རིང་གཞིས་ཆགས་ཡི་ད་ལྟ་དེ་པར་རུ་ང་འགྲོ་བསྡད་རོ། དེ་པར་རུ་ད་གངས་འདུག་སུ་འདུག་ཨ་ནི་འདི་ན་ཞིག་གི་ད་ལྟ་ང་ཚོ་བོད་གཞུང་གི་ད་ལྟ་ལས་གཞི་ཞིག་ཡོད་ར། འོ་འདི་ད་ཁ་སང་གངས་བབས་ཕྱིན་ནས་ལས་ཀ་བྱས་སོང་མ་ར། ད་ད་ག་རིམ་པོ་དེ་ཚར་བ་ཅིག་ཡར་འགྲོ་ཞིག་ལྟ་ཡིན་པ་ལ། ཨོ། ཁྱི་ཕྲུག་བོར་མང་ག་ཞིག་འདུག་དེ། ཨ་ལེ། དེ་མ་འདུག་ཕྱིན་ད་ང་ཚོ་བོད་གཞུང་གི་ལས་ཀ་འབུམ་80ཙ་པ་ལ་སི་གི་རོ། ཨོ་འདི་ཡག་པོ་བཟོས་འདུག་ཨ། ད་འདི་ཡ། Step by step ཟེར། ཡ། ཡ་ལས་ཀ་ཨ་ནི་ཧང་སང་སྤུས་དག་པོ་བྱས་ཤག་རོ། ད་ནི་འདི་སྒང་གི་སི་ཊེབ་ད་སྒང་འདི་འགྲོ་བསྡད་ཟེར་རོ། སི་ཊེབ་གསུམ་དང་། སི་ཊེབ་གསུམ་ཨ་ལེ། གཅིག་མ། མ་ན་ལི་ཡི་གངས་ལ་ཐེ། ཡ། ཡ། Oh my god. དེ་དུ་མ་ན་ལི་ཤིང་ནགས་ཀྱི་གངས་ཚང་མ་བཞུར་འདུག་ད་མང་ཆེ། འདུག་སྟེ་བ་ད། འདི་བི་ལོག་གཅིག་དེ་ཚར་འདུག RCC། དེ་སི་ཊེབ་གཉིས་པ་འདུག་ཟིན་ནས། དེ་གངས་རྒྱན་འདི་ཡོང་འདུག་ད་འདི་ཚང་མ། ད་བོད་གཞུང་གི་འབུམ་80པ་ལ་སི་ཞུ་ར། འོ་འདི་ལས་གཞི་འདི་ར་ད། ཁ་སང་དེ་བ་ད་ལས་ཀ་འཇམ་ཤ་རེ་ཁ་ཤས་ན། ཨོ་མོ་འདི་ས་མང་ལུག་འདུག་འདུག་ད། འདི་མོ་ལུག་གེ་ཉིན་ཨོ་མོ་གི་སེ་ག་འོར་གི་ཞེ་ན། ཨོ་ཧོ། ཡ། ད་འདི་ཁ་སང་ལས་ཀ་འདུག་ཕྱི་བའི་ཀ་ལ་ནི། ཡོང་མི་འདུག་གངས་བབས་ཕྱི་ར། ཡ་ཡ། ད་ང་དེ་ཞེ་ར་འདི་ཡིན་མེད་ད་དེ་ཉེན་ཁ་ཚོགས་འདུག་སྟུ་ད། དེ་ས་དེ། སེ་ག་ཡི་གེ་ཞེས་ཆོ་རུང་། ཨོ། ཡ་ཡ་ད་ང་ད་དེ་ནི་མ་འགྲུག་ར། Oh my god གཅིག་ནི་དམ་པར་ཞིག་གང་ཚ་ཡོ། ལས་ཀ་ཅིག་ནི་ད་སང་ཉིན་ནས་ངས་སེམས་འགོ་བཙུགས་ཡོད་གི་ར། ད་གནམ་གཤིས་གཙང་མ་ཞིག་ན་གངས་མ་བབས་ན་ཡོད་ར། ད་གངས་འགྲོ་མེད་ན། ངོ་ཅིག་ད་ལྟ་ཁ་ཚ་གངས་བབས་ཕྱིན་ནས་ལས་ཀ་ཚང་མ་ཚུར་ཙམ་བྱེད་དོ། ང་ཡོད་ད་བདུན་ཕྲག་གཉིས་གསུམ་བཞི། བདུན་ཕྲག་བཞི་ཞིག་ལ་ད་ངས་དེ་ཡོང་ཕྱིན་ང་དེ་ཕྱིན་པ། དེ་ངས་ལ་ང་འདུག་སེ་ཁང་པ་ད་ལི་ཡོད་ཡིན་དེ་ཡོང་མི་བ། ཡ་ཡ། ཨ་ནི་ད་ལྟ་དུ་མ་སྟོན་གྱི་ཞུ་ར། ལ་སོ་ལས་ཀ་ཧང་སང་ཡ་ད་བོད་གཞུང་གི་སྟེང་དུ་ལས་ཀ་ཡོད་ར། 80པ་ལ་སི་གི་འདི་ད་ལྟ་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་ཡོད་ར། དེ་ནི་མ་ང་ཚོ་རོགས་རམ་གནང་ར། ད་ལྟ་མ་ན་ལི་ཆུ་པ་ཀ་བདེ་སྐྱིད་གླིང་ལ་ད་ལྟ་དེ་ཅེག་ཌེམ་རྒྱག་གི། འདུག་ཤི་ད་ལྟ་ལས་ཀ་དེ་བ་དེ་ཚར་ཤི་ར། འདི་འདུག་ཤི་རེ་ཤ་འདི་ནི་ད་དེ་སི་ཊེབ་དེ་གཉིས་པ་དེ་སླེབས་དོ། དེ་ཚང་མ་བྷི་རེག་བྱས་འདུག Oh my god. ཡ་ད་ང་དེ་དེ་མ་ད་དམ་ཉོ་ག་འདྲ་དེ་མ་སླེབས་པ། ཡ་ཡ། དེ་བདེ་སྐྱིད་གླིང་གཞིས་ཆགས་དུ་ཕྱིན་ཡོད་ར། ཡ་ལ་ས་དེ་མ་འགྲོ་ཧང་ཚེ་རེད། ཡ། ཊ་ནལ། ཊ་ནལ། ད་ལི་ཊ་ནལ་མ་ན་ལི་ཊ་ནལ། ད་རི་གལ་ད་གངས་རི་དཀར་དེ་ལས་རེད་སོ་འུ་ནི་སོང་། ད་ས་ར་ག་ལས་རེད་ཀྱི་མང་ཅི་མ་ཡོད་ཅིག་ཞུ་འདུག་དོ། JCB དེ་གཙང་མ་བཟོས། ཀོ་རོ། མི་རེ་འཇམ་དུ་མི་འདུག་ཨ། ད་ཀོ་ཧྥི་བཏུང་ར་ཨ་ནི་ས་སྐྱ་མ་ལོ་ལོ་ར། གནམ་གཤིས་ལ་འགྲོ་འགྲོ་འགྲོ། Thank you. ཡ་ཨ་འདི་མི་སྐད་གྲགས་ཆེན་པོ་ཅན་གྱི་ལས་རེད་དེ་མོ། ཡ་ཡ་འདུག་སེ་རོ་དེ་རེད་ཡིན་འདུག་འདི་འདུག་སེ། ད་ཧབ་ཏུ་མེད་ད་ད་རའིཌ་ཞིག་ལས་ཤེས་འོ་ཁྱོད་རུང་པོ་ཅིག་ལ། ཨོ་ཁེ། ཨ་ནི་འོ། ངེད་ཀྱི་ཨོ་དྲན་པ་ཅིག་ངེད་ཀྱི་ད་ལ་ད་ལོ་གོ་ཡོ། བའིཀ་གི་ལོ་གོ་ང་རང་ག་ཅིག་ཅེ་ནལ་ཡོད་ར། ཡུ་ཊུབ་ཅེ་ནལ་གྱི་ད་བའི་ཀར་གྱི་ལོ་གོ་དེ་གསར་པ་བཟོས་ཡོད་ར། ཨ་ནི་ད་ལྟ་2026ནང་ལ་ད་ལྟ་ཉེ་ཆར་དང་པོ་རང་བཟོས་པ། ད་དེའི་འོག་ཏུ་ངས་མར་པི་རིན་ཊི་བྱས་ནས་བཏོན་ཟེར་རོ། ད་ལྟ་ད་ངོ་ཤེས་མང་པོ་དེ་འདྲ་སྤྲད་མང་ཆེ་ཡོད། གོ་གོ་ང་ར་འགྲོ་ཡོད་འོ་ཚང་མ་སྦྱར་རྒྱུ་ཡོད། དེ་ན་ཞིག་ཡིན་ད་ལྟ་ངས་སྟོན་འོང་ར་ལོ་གོ་དེ་ཧ་གོ་མིན་ད་ན་ངེད་ཀྱི་ཡུ་ཊུབ་ཀྱི་ཅེ་ནལ་གྱི་ད་ལྟ་གང་ལོ་གོ་དང་དེ་རེད་ས་བ། ཨ་ནི་ངས་དེ་ན་སྟོན་འོང་། Chocolate croissant དང་ཨ་ནི་black coffee espresso double shot। ཡ་འདི་ངའི་ཕེ་ཝ་རི་ཊི་ཀེ་ཧྥེ་རེད། एंड देखो यार, लाइक अगर आप लोग ज़रूर आएंगे ना, विज़िट करना, विज़िट करके बंदा मिलेगा यहाँ, नोनो मिलेगा। ठीक है। Welcome. सभी को welcome है इधर। हाँ, सभी को welcome. अभी नेक्स्ट मंथ से अभी शुरू होगा टूरिस्ट, है ना? हाँ जी, फरवरी में इतना नहीं रहता। फरवरी में नहीं है ना? मार्च आएगा। मार्च आएगा। ओके, ठीक है। ཡ་ཡ་འདི་ཀོ་ཕི་ས་འདི་ཆ་འདི་ཀོ་ཕི་གཏོང་རོགས་ཨ་འདི་སོ་སོ་ཞིག་ཨོ་ད་ལྟ་ངེད་ཀྱི་ལོ་གོ་གསར་པ་དེ་ལོ་གོ་གསར་པ་དེ་དེ་བེག་ན་ཁྱེར་འགྲོ་གི་རོགས་ནི་ཁྱོད་རང་ཚོ་ཡང་ལམ་ཁ་དང་ཐུག་དུས་ཙམ་པ་བའི་ཀར་གྱི་ལོ་གོ་སྤྲད་ལ་འདི་འོ་དང་ངེད་ཀྱི་ད་ལ་ཨ་དེ་ད་ལྟ་ངེད་ཀྱི་དེ་དེ་ངེད་ཀྱི་ད་ལོ་གོ་གསར་པ་རེད་ཡིན་ནོ། Biker Ranchen མཐོང་ས་འདི་གསར་པ་རེད། ཆུ་ཚོད་3པ་ཟིན་རེད། ཡོ། ལམ་ཁ་ག་ས་གང་དགོས་ཤེས་སྦག་སྦག་ཏིས་ཧེ་བི་དོ། ངའི་སྦག་སྦག་དེ་ཝེ་ཊི་190པ་ལ་སི་ར། ཨ་ནི་ཏིས་གང་གི་དོ་དོ་ཏིས་དེ་ཡོ་ཧེ་བི་དོ་ཆ་ཡ་ཅོ་རི་རུ་ཤིང་གི་དཔེ་ཆ་སང་པོ་ངོ་ཅིན་ཁ་སང་ང་སྐུ་ཊི་བཏང་འགྲོ་པ། ཨོ་ཁེ། མར་ལོ་འགྲོ་ཡ་མེད། མར་ལོ་ད་ཁ་སང་ངའི་བི་ཌིའོ་ནང་མཐོང་ཡོད་ར། དེ་ལྟ་ན་དུས་ཕྱིན་པའི་ཕ་གི་མ་ན་ལི་ཆུ་ཁ་བ་རྒྱོབ་ཏུ་མེད་ད་ཨབ་ཌེ་ཊི་སྤྲད་བཞག་པ། ཨོལ་མོ་སི་ཊི་བདུན་ཕྲག་གཉིས་གསུམ་བཞི། 4 week, 4 week ཅིག་ཕལ་ཆེར་ཕལ་ཆེར་བི་ཌིའོ་གསུམ་པ། གང་མ་བབས་ངེས་ནང་ཡོང་པ། ཨིན་ཇི་ནམ་ཅི་གང་དུ་བབས། བའི་ཀར་ཌྲེ་སི་ཀོཌ་ཁྱེར་སླེབས་བཞག་པ་རེད། ད་ཧ་གོ་གོ་ད་ད་ང་ཕ་གི་མ་ན་ལི་ཆུ་ཁ་བ་གི་ད་ད་ཕ་གི་གང་འཛག་མ་ཟད། རྒྱབ་ཏུ་ང་དམ་པ་བཞག Oh my god. དམ་པ་དམ་པ་བྱས་ཟེར། ཡ་ཡང་གཞན་པ་དེ། ཟས་སྣ་ཁ་འཛོམས་པ་ཞིམ་པོ་ཞིམ་པོ་ཡོད་རེད་ལེ། རོ། ངུ་ད་དུ་ཕྱིན། ཅི་ལོ་ག་འདྲི་ཟེར། ཡ་ད་དེ་མ་ག་ལེ་ཚོགས་སུ་འགྲོ་རོ། ཆེ་བ་དེ་དམ་པ་གི་དུ་ཡ་ཏང་ཡ་ཡོད་ཉོ་གི། ངོ་སོ་ཁ་ཅི་ལ་ནང་དེ། ཚ་བོ་ཆེ་གི་དུ་གང་སོ། ཨོ་ཅི་གནམ་གཤིས་ད་མ་ན་ལི་ཆོག་ཀྱང་ཚོ་ཨ་འདི་རང་རེད་ཟེར་གང་ཚང་མ་ཞུ་འདུག་ད། འདི་ཡི་གང་ཚོ་ཚ་བོ། ལམ་ཁ་གང་ཚོ་ཆུ་རུ་ཆོད་ད་མ་ན་ལི། ཨ་ནི། འདི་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 ཨ་རེད། Okay. Oh my. བ་སི་ད་དེ་ནི་ཆུ་མོ་ཆུ་མོ་འགྲོ་ར་ཨ་ནི་ཚ་ལ་ཐལ་ལ། ཁ་སང་གང་ཡོད་ག་དམ་དེ་གང་མེད་ག་གང་འདྲ་ད། ཨ་སྐུ་ཊི་རང་ལས་ས་བི་དོ་གང་གི་ལ། ད་སྐུ་ཊི་ཡང་པོ་ར་ཨ་གོ་མོ་ཊ་ཊ་ཕིག་ཁ་ན་ཡག་གི་རྒྱ་དང་གང་བྱེད་དོ། ད་སྦག་སྦག་ཡིན་འགྲོ་དེ་ར། ཨ་ནི་ཁར་གི་རེད། མ་ཆོག་ར། ད་ཀི་ལོ་190པ་ལ་སི་ར། ངས་བརྗོད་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 ར་གང་ཡོད་བ་ད་མེད་ག་ལ། ད་ཕིག་པའི་ལན་འདི་ག་ཞེ་ར་ཐང་ད་ནི་ཡོད་མ་ད། ཡ་ལ་ཨ་ལུ་གྲའུན་ཌ། ཨོ་བུ་ཚ་ད་སུ་འདུག་སོང་བ་ཤིང་མ་ཚ། དེ་ཚོ་ཡང་ནས་སུ་ལག་པ་དེ་རེད་རེད། དེ་ར་མི་མང་པོ་ཞིག་ཤེས་ཐུབ་ལ་ངེད་ཀྱི་ཡུ་ཊུབ་ནང་ལ་ཡོད། ཨ་ནི་དེ་ཚོ་དཀའ་ངལ་འདུག་མི་འདུག་འོ་མི་འདུག་འདུག་ཨ་ནི་དེའུ་ར། དེ་མ་དེ་རང་ཆར་དེ། འོ། ཨ་ལེ་ཆུ་ནང་དེ་རེད། ཨ་ལེ། ཨོ་ཨོ་ལི་འདྲ་འགྲོ་ར་འོ། རེད་རེད་རེད། རེད་རེད། རེད་རེད། ཨོ། ཡ་ཨོ་ཚང་མ་འགྲོ་འདུག་ཨོ་ལེ་འདྲ་ཚང་མ་ལྟ་ཡོད་བྲོ། ཨོ་ཨ་སམ་ཨོ་ཨ་སམ་ད། ཨོ། ཨོ་རེད། རེད་རེད་འདེའུ་ར། ཡ་ཡ། ཡ་ཐུན་གའུ་སོང་། རང་སྐད་རེད། ཡ་ད་ང་རེ་ནས་པ་ཏར་མེད་ཀྱང་ཏག་ཏག་བར་ལ་ང་སོ་དེ་ནམ་རྒྱུན་ང་འགྲོ་དེ་ག་ཅེ་ཐུག་གོ་མི་འདུག་གོ་དེ། ད་ཅི་རེད་འགྲོ་མེད། ཨ་ལེ། ཡ་ཡ་པེའོ་པེའོ། ཡ་ཡ། པ་ཏར་མེད་ཞིག་ཀྱང་རེད་དེ་རོ། དེ་འདྲ་ཡ་གཞོན་སྐྱེས་བའི་ཀར་ཡ། བའི་ཀར་སོ་གི་ནི་མུ་གུ་ལི་དང་གཞོན་སྐྱེས་ཡོ། ཡ་བུ་གཅིག་ལ་དེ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 ། ཝའོ་ཝ་ཟ། ང་ཡར་འགྲོ་འབའ། མ་ན་ལི་འཆམ་འཆམ་སྟེ་དེའུ་ར། ཨ་ལེ་དེ་དེ་དེ་མི་ལ། ཨོ་ཁེ། ཨ་མོ་དེ་དེ་ད་གོ་ར་ཡ་བའི་ཀར་སི་ལ་སོང་པ། བའི་ཀར་སི་ལ་སོང་པ་ཕུལ་ཌེ་རེ་སི་གྱོན་འདུག་ར་ཨ་ནི་བྲོ་བ་ཡོད་ད། བྱམས་པ། ཨ་དེ་མ་ཤོད་ར་བྲོ་བ་ལིང་བ་ལས་ཀྱོ། ཡ་ནི་ཀི་ལ་ལྕགས་པོ་ཅི། ཡ་ད་དེ་ས་གང་དུ་གྱང་གི་འགྲོ། ས་མ་ཉོར་འདུག་ད་མཐོང་གི་འདུག་ཆུ་ས་ཆུ་མེ་རླུང་ལས་སོ། ཡིད་ཆེས་མི་འདུག་ག་རེ་ག་རེ་ཁྱེར་གྱི་མེད་ན་མི་འདུག་ལོག་པའི་མི་འདུག་ག་འདྲས་སྡུག་མ་ས་ཆ་དེ་ལ་ཨ་ནི་ད་ཤི་ཟེར། ཡ་ཡ་དེ་ཡང་ཁུལ་མོ་ཊ་ཚ་བ་ཤོར་ཏེ། ཡ་དེ་མོ་ཊ་ཚ་བ་མ་ཚད་ང་ཚོ་ཧི་མ་ཅལ་ཁུལ་ཤི་ཡིན་ད། མོ་ཊ་ཚ་བ་ལོ་ཡ་खाली पानी के पीछे भारत।